དེ་ནས་ཨང་གྲངས་35་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། ད་སངས་རྒྱས་ཡག་གི་ལོ་གྲངས་དེ་ད་དགུང་ལོ་35་གི་ཐོག་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་གི་ཡོད་རེད་བ། འོ་དེ་མཚོན་གྱི་ཡོད་རེད། བྱས་ཙང་དེ་ཡང་35་དགུང་ལོ་29་དུས་ས་ག་ཟླ་བའི་15་ཐུན་དྲུག་གི་ཐ་མར་བླ་མེད་བྱང་ཆུབ་འདོད་ཚུལ་བཅུད། ཐུགས་ཀྱི་བུ་ཕོ་རྣམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་ས་ག་ཟླ་བའི་གི་ཚེས་པ་15་ལ་ཡ། ས་གནས་བྱས་པ་ཡིན་ན་མ་ག་དྷ། རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་གི་དྲུང་དུ་ལ་ཡ། སྲོད་ལ་སྡོད་དུས་དགུང་ལ་མཉམ་པར་བཞག་ཐོ་རངས་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པ། ཐུགས་སུ་ཡིན་གསུང་གི་ཡོད་རེད་བ། བྱས་དེ་འདྲ་ཡིན་པ་ཡིན་དུས། སྲོད་ལ་སྡོད་དུས་ལབ་དུས་ག་ལ་ཡ་སྲོད་ཟེར་དུས་ད་ཉི་མ་དམར་ཐག་ཆུ་ཁ་ལ་མ་གསུང་གི་ཡོད་རེད་བ། ད་མི་རོ་ཁ་ལ་མ། དེ་འདྲའི་གི་སྐབས་ལ་ཡ། བདུད་སྡིག་ཅན་ལ་སོགས་པ་གིས་ད་ནག་ཕྱོགས་པ་དེ་ཚོ་གིས་མཚོན་ཆ་གི་ཆར་ཕབ་པ། ད་བར་ཆད་བྱས་ནས་མཚོན་ཆ་གི་ཆར་ཕབ་པ་དང་། དེ་ག་ནང་བཞིན་གྱི་མཛེས་མ་གི་བསླུ་བྲིད་བྱས་ཀྱང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཐུགས་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་ཡོད་པ་ཡིན་སོང་ཙང་། དེའི་ཐོག་ལ་བརྟེན་ནས་མཚོན་ཆ་གི་ཆར་ཕབ་པ་ཐམས་ཅད་ད་མེ་ཏོག་གི་ཆར་ཕབ་པ་བྱིན་གྱིས་བརླབས་བྱས་ནས། དེ་འདྲའི་གི་ཆོ་འཕྲུལ་སྣ་ཚོགས་བསྟན་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་ནག་ཕྱོགས་ཐམས་ཅད་ནི་བསྟོད་པར་མཛད་པ་རེད་བ། བྱས་ན་འདི་འདྲ་ཡིན་སོང་ཙང་སྲོད་ལ་སྡོད་དུས་ཟེར། ད་དགུང་ལ་མཉམ་པར་བཞག་ཟེར་དུས་ནམ་གྱི་གུང་ལ་ཡ། རབ་མཐའ་གི་བསམ་གཏན་བཞི་པ་ལ་བརྟེན་ནས་སྦྱོར་ལམ་ཡེ་ཤེས་རྒྱུད་ལ་སྐྱེས་བྱས། ད་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་དུས་ཐོ་རངས་ཉི་མ་འཆར་ཁ་ལ་མ་ལ་ཡ། ཨ་ནི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་དུག་གསུམ་གྱི་ས་བོན་དང་བཅས་པ་དྲུངས་ནས་ཕྱུང་བར་མཛད་གསུངས་དོན་འདྲ། མདོར་བསྡུ་ན། ད་གང་ཞིག་ཀུན་ལ་མོས་པ་བརྟན་བྱུང་ཞིང་གསུངས་པ་ནང་བཞིན་བྱས་ནས་ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་ཟེར་ནའང་འདྲ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་གི་སྒྲིབ་པ་གཏན་ནས་བཅོམ་པར་མཛད་པ། དེ་འདྲ་བྱས་ནས་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་མངོན་པར་རྫོགས་པར་སངས་རྒྱས་པ་གསུང་ཡ་དེ་ཡང་ད་ལྟ་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ལོགས་ལ་ཡ། ད་ད་ལྟ་ཐེག་པ་ཆེན་པོའི་གི་གྲུབ་མཐའ་སྨྲ་བ་གསུང་སྟངས་བྱས་པ་ཡིན་ན། ད་ལྟ་མཆོག་གི་སྤྲུལ་སྐུ་གིས་སངས་རྒྱས་པའི་མཛད་པ་བསྟན་པ་མ་གཏོགས། ད་ལྟ་རྡོ་རྗེ་གདན་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་ཡ་དེ་མཆོག་གི་སྤྲུལ་སྐུ་གིས་སངས་རྒྱས་པའི་མཛད་པ་མ་གཏོགས། སངས་དེའི་གོང་ནས་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་ཚར་བ་ཡིན་གསུང་གི་ཡོད་རེད་བ། ད་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་དུས་ག་ལ་ཡ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་བ་ཡིན་གསུང་གི་ཡོད་རེད། སྐུ་བཞི་བདག་ཉིད་ལབ་དུས་ག་ལ་ཡ། ངོ་བོ་ཉིད་ཀྱི་སྐུ་དང་། ཡེ་ཤེས་ཆོས་ཀྱི་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་ནས་སྐུ་བཞི་བདག་ཉིད་དེ་གསུང་གི་ཡོད་རེད། ད་ངོ་བོ་ཉིད་སྐུ་དེ་ལ་ཡང་། ཕར་ཕྱེ་ཡོང་དུས་རང་བཞིན་རྣམ་དག་གི་ཆ་བརྗོད་པའི་ངོ་བོ་ཉིད་སྐུ་དང་། གློ་བུར་རྣམ་དག་གི་ཆ་བརྗོད་པའི་ངོ་བོ་ཉིད་སྐུ་གཉིས་གསུང་གི་རེད། ད་གློ་བུར་རྣམ་དག་གི་ཆ་བརྗོད་པའི་ངོ་བོ་ཉིད་སྐུ་གསུང་ཡོང་དུས་ག་ལ་ཡ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་གི་སྒྲིབ་པ་གཏན་ནས་བཅོམ་པའི་གི་ཨ་ནི་སྤངས་པ་མཐར་ཐུག་པ། སྤངས་པ་ད་ང་ཚོ་སྤངས་པ་འདུས་བྱས་ཁྱད་པར་གསུམ་ལྡན་གཅིག་ལ་ཡ། གློ་བུར་རྣམ་དག་གི་ཆ་བརྗོད་པའི་ངོ་བོ་ཉིད་སྐུ་གསུང་གི་རེད། ད་རྣམ་མཁྱེན་གྱི་སྟེང་གི་ཆོས་ཉིད་དེ་ལ་ཡ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྟེང་གི་ཆོས་ཉིད་དེ་ལ་ཡ། རང་བཞིན་རྣམ་དག་གི་ཆ་བརྗོད་པའི་ངོ་བོ་ཉིད་སྐུ། དེ་འདྲའི་གི་ད་ངོ་བོ་ཉིད་སྐུ་རྣམ་པ་གཉིས་ལ་ཡ་ང་ཚོ་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་གསུང་གི་རེད་བ། འོ་དེ་ལ་ཡ་ངོ་བོ་ཉིད་སྐུ་གསུང་གི་ཡོད་རེད། ད་ཡེ་ཤེས་ཆོས་སྐུ་གསུང་དུས་ག་ལ་ཡ། སངས་རྒྱས་ཀྱི་མཁྱེན་པའི་སྐད་ཅིག་གཅིག་གི་ནང་ལོགས་ལ་ཡ། ཆོས་ཐམས་ཅད་མངོན་སུམ་དུ། ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་མངོན་སུམ་གྱིས་གཟིགས་པ་དེ་ལ་ཡ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཀྱི་སྐུ་གསུང་གི་ཡོད་རེད་བ། སློབ་དཔོན་ཡེ་ཤེས་སྙིང་པོ་གིས་བདེན་གཉིས་ནང་ལ་གསུངས་པ་ནང་བཞིན་བྱས་ནས་མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅིང་གསུངས་པ་ནང་བཞིན་བྱས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅན་ལ་ཡ། ཡེ་ཤེས་ཆོས་ཀྱི་སྐུ། ད་ལོངས་སྐུ་གསུང་དུས་ག་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་གི་འོག་མིན་གྱི་སྟེང་ལ་ཡ། ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་གི་ཡོད་རེད་བ། སངས་རྒྱས་ཀྱི་ལུང་ནང་ལོགས་ལ་ཡ། ཚངས་པའི་གནས་དག་སྤངས་ནས་ནི། འོག་མིན་གནས་ནི་ཉམས་དགའ་བ། ཡང་ན་གཟུགས་བཟང་དེ་ཙམ་གྱིས། སྤྲུལ་པ་པོ་ཞིག་འདིར་སངས་རྒྱས་གསུངས་པ་ནང་བཞིན་བྱས་ནས་གང་གི་འོག་མིན་གྱི་སྟེང་ལ་ཡ། ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་དང་དུས་མཉམ་དུ་སྤྲུལ་སྐུ་ཡང་མངོན་དུ་བྱས་པ་ཡིན་གསུང་གི་ཡོད་རེད་བ། འོ་དེ་གི་དཔེ་དེ་ལ་ཡ། དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་སྐབས་སུ་ལ་ཡ། གང་ཕྱིར་ནམ་མཁའ་དྲི་མ་མེད་ལ། ནང་ན་གསལ་བར་འགྱུར་ཞེས་གསུངས་པ་ནང་བཞིན་བྱས་ནས། ནམ་མཁའ་ལ་ཟླ་བ་ཤར་བ་དང་ལྷན་ཅིག་ཏུ་ཟླ་བའི་གཟུགས་བརྙན་མཚོ་ལ་བཀྲ་བ་དུས་མཉམ་པ་ནང་བཞིན་བྱས་ནས། ད་ནམ་མཁའ་ལ་ཟླ་བ་ཤར་བ་དེ་གང་གི་འོག་མིན་དེ་ལ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་དང་དཔེ་དོན་སྦྱར་བྱས་ནས། དེ་དང་ལྷན་ཅིག་ཏུ་མཚོ་ལ་ཟླ་བའི་གཟུགས་བརྙན་བཀྲ་བ་དེ་ད་སྤྲུལ་པའི་སྐུ་ཡང་། སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡང་ཆོས་ཀྱི་ད་ང་སྤྲུལ་པའི་སྐུ་སྤྲུལ་སྐུ་བྱོན་བྱས་ནས་ད་གདུལ་བྱའི་ཁམས་དང་མོས་པ་བསམ་པ་བག་ལ་ཉལ་ལ་ལྟོས་ཏེ་གི་རང་རང་གི་ད་ག་རེ་ཟེར་དགོས་རེད། ང་ཚོ་གང་ལ་མོས་པ་རྩེ་གཅིག་པ་དོན་གཉིས་དང་མཐུན་པར་བཞུགས་ཐོབ་པར་བཞུགས་གསུངས་པ་ནང་བཞིན་བྱས་ནས། དེ་འདྲའི་གི་སེམས་ཅན་གྱི་དོན་མཛད་པའི་གི་འཛམ་བུ་གླིང་ལ་ཡང་ སྤྲུལ་པའི་སྐུ་ཡང་ད་མངོན་དུ་བྱས་པ་ཡིན་གསུང་གི་རེད་བ། བྱས་ན་སྤྲུལ་པ་འབུམ་གྱིས་འདིར་སངས་རྒྱས་གསུང་ཡ་དེ་རེད་ད། འོ་དེ་འདྲའི་གི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱས་པ་གསུང་སྟངས་དེ་ད་གྲུབ་མཐའ་གོང་མའི་གི་ད་ནི་དབུ་མ་པ་དང་སེམས་ཙམ་པའི་གི་གསུང་སྟངས་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་སངས་རྒྱས་པ་གསུང་དུས་སྒང་ལ་ཡ་སངས་རྒྱས་ཟེར་དུས་སྒང་ལ་ཡ་ཚིག་འབྲུ་གཉིས་ཡོང་གི་འདུག་སངས་པ་དང་རྒྱས་པ་ཟེར་དུས་དཔལ་ལྡན་ཟླ་འོད་ཀྱི་སྐྱབས་འགྲོ་70་པ་ནས་གསུངས་པ་ནང་བཞིན་བྱས་ནས་མ་རིག་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ཡང་བློ་རྒྱས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱ་གསུངས་པ་ནང་བཞིན་བྱས་ནས་སངས་ཟེར་དུས་སྒང་ལ་ཡ་མ་རིག་གཉིད་ལས་སངས་ཕྱིར་དང་གསུང་ཡ་དེ་གི་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྨོངས་པ། ཉོན་མོངས་པའི་རྨོངས་པ་དང་ཉོན་མོངས་ཅན་མ་ཡིན་པའི་རྨོངས་པ་ཟེར་ན་འདྲ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་ཐམས་ཅད་སངས་པ་དང་། དྲི་དང་བྲལ་བ། དེ་སྐྱོན་ཀུན་ཟད་པ། ད་སྤངས་པའི་ཡོན་ཏན་ཆ་ནས་གསུང་གི་འདུག་བ། འོ་དེ་དང་བྲལ་བ་ཡིན་པ་ཡིན་སོང་ཙང་མ་རིག་གཉིད་ལས་སངས་པ། སངས་ཟེར་ཡ་དེ་བྱས། ཤེས་བྱ་ལ་ཡང་བློ་རྒྱས་ཕྱིར་གསུང་དུས་སྒང་ལ་ཡ། རྒྱས་ཟེར་ཡ་དེ་རོ། རྒྱས་ཟེར་དུས་ཤེས་བྱ་དེ་སྦྲུལ་གོང་ལ་རྒྱས་པ་ཟེར་དུས་མཁྱེན་པའི་ཡོན་ཏན་གསུང་གི་འདུག་བ། ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་མཁྱེན་པའི་སྐད་ཅིག་གཅིག་ཡང་ཆོས་ཐམས་ཅད་མངོན་སུམ་དུ་ཇི་ལྟ་བ་དང་ཇི་སྙེད་པའི་གིས་བསྡུས་པའི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་མངོན་སུམ་གྱིས་གཟིགས་ཐུབ་པ་ཡིན་སོང་ཙང་ཤེས་བྱ་བློ་གྲོས་ཀུན་ལ་རྒྱས་པ་གསུང་གི་རོ། བྱས་ན་དེ་མཁྱེན་པའི་ཆ་ནས་གསུང་གི་འདུག་བ། འོ། བྱས་དེ་འདྲ་ཡིན་སོང་ཙང་སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ་གསུངས་པ་ནང་བཞིན་བྱས་ནས་ད། འོ་འདུག་སེ་བྱས་ནས། སངས་རྒྱས་པ་ད་ང་ཚོས་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་པ་དེ་གསུང་གི་ཡོད་རེད། དེ་ནས་ཨ་གྲངས་45་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་སངས་རྒྱས་ནས་ཆོས་འཁོར་བསྐོར་བ། ད་སངས་རྒྱས་ནས་དེ་ནས་བཟུང་སྟེ་ཨ་ནི་ལོ་45་གི་རིང་དེ་ལ་ཡ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་དེ་མཚོན་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ཆོས་འཁོར་རིམ་པ་གསུམ་གྱི་ནང་ལོགས་ལ་ཡ་ཆོས་འཁོར་རིམ་པ་དང་པོ་དེ། བདེན་བཞིའི་ཆོས་ཀྱི་འཁོར་ལོ་དེ་ད་ང་ཚོ་བོད་ཟླ་6་པའི་གི་ཚེས་པ་4་ལ་ཡ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དེ་ཡང་བདུན་ཕྲག་བདུན་དང་བཀྲ་ཤིས་ཚེས་བརྒྱད་གསུམ། ཚངས་དབང་སྐྱེ་དགུའི་ཝཱ་ར་ཎ་སི་དུ། ཆུ་སྟོད་ཟླ་བའི་ཚེས་4་བདེན་པ་བཞི་ཡི། ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས་དྲུག་པའི་ཚེས་4་ལ་ཡ་ཨ་ནི་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བ་མཛད་པ་རེད་བ། བྱས་ཙང་དེ་ཡང་ལྷ་ཚངས་པའི་གི་ཨ་ནི་ལྷ་ཡི་འཛམ་བུ་ཆུ་བོ་གི་གསེར་ལས་བྱས་པའི་གི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་ཡར་ཕུལ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་པ་ལ་བརྟེན་ནས་བདུན་ཕྲག་བདུན་གྱི་མཐའ་དེ་ལ་ཡ་ཨ་ནི་ཝཱ་ར་ཎ་སི་ལ་ཡ་ཆོས་ཀྱི་འཁོར་ལོ་རིམ་པ་དང་པོ་ད་བདེན་བཞི་ལས་བརྩམས་ཏེ་གི་ཆོས་ཀྱི་འཁོར་ལོ་རིམ་པ་དང་པོ་དེ་བྱས་ནས་གསུངས་པ་རེད་བ། དེ་ནས་ཆོས་འཁོར་རིམ་པ་གཉིས་པ་དེ་བྱ་རྒོད་ཕུང་པོ་རི་ལ་ཡ་ད་རྒྱལ་པོ་བཀའ་གི་བྱ་རྒོད་ཕུང་པོ་རི་ལ་ཡ་སྲོག་ཤིང་གི་མདོ་སྡེ་རིན་པོ་ཆེ་འཁོར་ལོ་བར་པ་དེ་བསྐོར་བར་མཛད་པ་རེད། དེ་ནས་ཡངས་པ་ཅན་ལ་སོགས་པའི་མ་ངེས་པའི་གནས་སུ་ལ་ཡ་འཁོར་ལོ་ཐ་མ་བྱས་ནས་ད་འདུག་སེ་བྱས་ནས་ང་ཚོ་ཆོས་འཁོར་རིམ་པ་གསུམ་དེ་ལོ་45་གི་རིང་དེ་ལ་ཡ་ཆོས་འཁོར་རིམ་པ་གསུམ་དུ་བསྐོར་བར་མཛད་པ་བྱས། ད་ང་ཚོ་འདུལ་བ་ནས་བཤད་པ་ཡིན་ན། སངས་རྒྱས་ནས་ད་ང་ཚོ་དབྱར་གནས་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་དབྱར་གནས་46་ད་ག་45། དབྱར་གནས་45་ད་སངས་རྒྱས་ཀྱིས་བཞུགས་པར་མཛད་པ་དེ་མཚོན་གྱི་ཡོད་རེད་བ། འོ་ད་འདུག་སེ་དུས་ག་ལ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་སངས་རྒྱས་ཀྱི་མཛད་པ་རླབས་པོ་ཆེ་དྲན་པ་དེ་དེ་འདྲའི་གི་ད་སངས་རྒྱས་པའི་གི་མཛད་པ་ལ་སོགས་པའི་གི་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་ཚོ་ཡར་དྲན་པའི་གི་ཐོག་ནས་མཛད་པ་ད་ང་ཚོས་ག་རེ་ཟེར་དགོས་རེད། དོན་ཆེན་སྲུང་བརྩི་ཞུ་དགོས་ཡོད་རེད། ད་སྐུ་གསུང་ཐུགས་གསུམ་གྱི་ནང་ལོགས་ལ་ཡ་དེའི་གི་ནང་ནས་ཡང་གཙོ་ཆེ་བ་དེ་ད་གསུང་གི་མཛད་པ། མཛད་པ་རླབས་པོ་ཆེ་ད་དེའི་ནང་ལ་གསུང་གི་མཛད་པ་ཡིན་པ་ཡིན་ཙང་གསུང་གི་མཛད་པ་ལ་ཡ་སངས་རྒྱས་ཀྱིས་གསུངས་པའི་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འོ་འདུག་སེ་བཞུགས་བསྡད་ཡོད་པ་ཡིན་སོང་ཙང་དེ་ཚོ་ལ་ཡ་ང་རང་ཚོའི་ངོས་ནས་ཐོས་བསམ་སྒོམ་གསུམ་ཟེར་ནའི་འདྲ་ཉན་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་གསུང་གི་མཛད་པ་དེ་ད་རྗེས་སུ་དྲན་པ་དེ་ད་དྲན་ལུགས་དྲན་སྟངས་དངོས་གནས་ངོ་མ་དེ་ད་ང་ཚོ་གསུང་གི་མཛད་པ་གི་རྗེས་སུ་དྲན་པའི་གི་ཐོག་ནས་ད་གསུང་གི་སངས་རྒྱས་ཀྱི་གསུང་ལ་ཡ་ཅེས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཨ་ནི་རྗེས་དྲན་བྱེད་ཡ་དང་ད་ག་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་དང་ཉན་བསམ་སྒོམ་གསུམ་གྱི་ཐོག་ནས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད་བ། ཞུ་སྟངས་དེ་འདྲ་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ཞུ་དགོས་ཀྱི་ཡོད་པ་དེ་ཡང་ད་མཛད་པ་སྐུ་གསུང་ཐུགས་གསུམ་གྱི་མཛད་པ་ནང་ལོགས་ལ་ཡ་ད་གསུང་གི་མཛད་པ་ལ་ཡ་རྗེས་སུ་དྲན་པ་དེ་ད་སངས་རྒྱས་ངོ་མ་གི་ད་མཛད་པ་དེ་ག་རེ་ཟེར་དགོས་རེད། རྗེས་དྲན་ཞུ་སྟངས་དེ་འདྲ་ཅིག་ཡིན་པ་དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསུང་ནང་ལོགས་ལ་ཡ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུ་གསུངས་པ་ནང་བཞིན་ད་སངས་རྒྱས་རྗེས་སུ་དྲན་པ་དེ་ངོ་མ་ག་རེ་དྲན་དགོས་རེད་ཟེར་དུས་ད་སངས་རྒྱས་ཀྱི་གསུང་གི་མཛད་པ་དེ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་ཐོས་བསམ་སྒོམ་གསུམ་དང་ཉན་བསམ་སྒོམ་གསུམ་བྱས་འཆད་རྩོད་རྩོམ་གསུམ་ལ་སོགས་པ་གི་ཐོག་ནས་ཨ་ནི་རྗེས་སུ་དྲན་པ་འོ་དེ་འདྲ་གནང་དགོས་ཀྱི་ཡོད་ཤེ་ན། དེ་འདྲ་ཡིན་པ་ཡིན་སོང་ཙང་། ང་ཚོ་དེ་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་དོན་གྱི་སྲུང་བརྩི་ཞུ་སྟངས་དེ་ཡང་དེ་འདྲའི་གི་ཐོག་ནས་ད་སྲུང་བརྩི་ཞུས་པ་ཡིན་ན་ ད་དགེ་མཚན་རླབས་ཆེ་བ་དང་ཕན་ཡོན་རླབས་ཆེ་བ། འོ་དེ་འདྲས་ཅིག་ཡོང་གི་ཡོད་པ་ད་ད་ནང་ངེད་ཀྱི་ག་རེ་ཟེར་དགོས་རེད། སྙིང་བསྡུས་ཅིག་ཟེར་ན་མི་འདུག་ད་ང་ཚོ་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་ཅིག་གིས་ད་རྗེས་དྲན་ཞུ་ཚུལ་ད་སྙིང་བསྡུས་ཅིག་ཞུས་པའི་ཁུལ་ཡིན།